ཨོ་ལྷན་རྒྱས་ཚོ་ཁམས་བཟང་། ང་ནི་ཡང་ཁྱེད་ཚོ་ཧ་གོ་རུ་བ་ཤེས་མ་རུ་བ། ད་ངས་འདུག་སྟེ་རུ་བ་ལྷན་རྒྱས་ཚོ། ག་ནས་བལྟས་ནས་ལས་ང་ཚོ་སྐྱོན་ཅིག་འདུག་ག་འདྲས་རེད་དོ་ཟེར་བ་ཆ་བཞག་ན། ད་ཕྱི་ལོགས་ནས་ཡོང་མཁན་གྱི་མི་ཡིན་ན་འདྲ། ཕྱི་རྒྱལ་གྱི་མི་ཡིན་ན་འདྲ། ག་རེ་ཡིན་ན་འདྲ། གང་ལྟར་ཕྱི་ལོགས་མི་དེ་ཚོས་ང་རང་ཚོ་རང་མི་རིགས་ཀྱི་རིག་གནས་དང་ཡིན་ན་འདྲ། བོད་རིགས་ཀྱི་བྱེད་སྟངས་ཡིན་ན་འདྲ། བྱམས་སྙིང་རྗེའི་སེམས་པ་ཡིན་ན་འདྲ། དྲང་པོ་དྲང་བཞག་གི་གཤིས་རྒྱུད་ཡིན་ན་འདྲ། དེ་ཚོ་གང་ག་ཡང་ཁོ་ཚོས་སློབ་སྦྱོང་དང་འདི་ག་རེ་ཟེར་ན་ཡི་རངས་དང་དེ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། འོ་ང་རང་ཚོའི་རིག་གནས་དེ་ཚོ་དང་བོད་ཡིག་དེ་ཚོ་དང་ཁོ་ཚོས་ཞེ་པོ་ཅིག་སྦྱང་གི་འདུག་ཨ། ད་ཡིན་དོན་ལ་ང་ཚོ་ན་ཚ་ག་རེ་རེད་ཟེར་ན། ང་ཚོ་སོ་སོ་ཡོད་དེ་ག་རེ་ཟེར་ན། ཁོ་ཚོས་ག་རེ་ཟེར་ན། སོ་སོས་སོ་སོ་ཡ་མཐོང་ཆུང་བཟོ་བྱས་བྱས་དེ་འདྲས་ག་རེ་ཟེར་ན། སོ་སོའི་ལུས་ལ་ཡོད་དེ་ཚོ་ཡ་ཕར་གཏོར། དེ་གས་ཕན་ཐོགས་མ་རེད་བསམ་བསམ་བྱས་ཕར་གཡུག་ཕྱི་ལོགས་ག་རེ་ཟེར་མིའི་བྱེད་སྟངས་དེ་ཚོ་ཇེ་ཁག་ཇེ་ཁག་གཏོང་བ་མི་ག་རེ་ཟེར་ན། གོས་ཐུང་རལ་འབྱོར་དེ་ཚོ་གོན་ཡ་རེ་བྱས། ད་ནི་སྔོན་མ་མི་ཚང་སྐྱོ་པོ་གོ་དུས་མེད་གོས་ཐུང་རལ་འབྱོར་དེ་གོན་གོ་རེ་མི་ཤེས། ད་དེང་སང་མི་ཚང་ཕྱུག་པོ་ཆགས་ནས་རལ་འབྱོར་དེ་འདྲ་གོན་གོ་དོ་ཁྱེད་ཚ་རེད། ཨ་ལས་རང་མི་རིགས་ཀྱི་ག་རེ་ཟེར་ན་ལོ་རྒྱུས་ལོ་ངོ་5000ག་ཚོད་རེད་བྱས་རེད། དེ་གས་ཀ་ཅེས་མ་ཤེས་པ་ཡང་ཕྱི་ལོགས་དེ་གས་འགྲེལ་བཤད་རྒྱག་ཡ་དེ་གས་གཅིག་བྱས། རང་སྐད་བོད་སྐད་གཙང་མ་ཅིག་ཅེས་རྒྱབ་ཐུབ་རྒྱུ་མེད་པས་ཡང་ཕྱི་རྒྱལ་གྱི་དུ་བ་ཨིན་ཇི་ར་ཅིག་གིས་ང་ཞེར་ད་སློབ་གསོ་རྒྱག་ག་བྱས་ཏེ། དེ་མི་བསམ་པ་རེད་ད་ངུ་ཤོར་བ་དངོས་གནས་ཁོ་རང་། ཡང་ག་རེ་ཟེར་བ་ཆ་བཞག་པ་ཡིན་ན་སྟོབས་ཆེ་ཟ་དར་ཆུང་ངུ་ནས་ཆ་བཞག་ན་ཨ་ལས་པ་ཡོད་ད་མ་ཤེས་གོ་ནས་ཀོ་མེ་འབོ་ད་ཧམ་འབོ་གང་ལ་ཡ་སྐྱེག་ན་ཅི་ལ་ཡང་ལ་རེ་ཙུ་ཅི་མེ་ར་པ་ཕུར་རྒྱ་ག་ཆ་ཆེ། པ་ག་གུམ་ཆུ་ཞིག་གི་བེ་བེ། ཨ་ལས་ངས་དང་པོ་སྐད་ཆ་དྲང་པོ་བཤད་འོ། ངས་ཁྱེད་རང་ཚོ་བཤད་འོ། གཏམ་པ་གཏམ་པ་ཟེར་ནས་འདུག་སེ་རེད། གཞན་ཡུལ་གྱི་ཇ་ལས་རང་ཡུལ་གྱི་ཆུ་ཞིམ་བྱས་པ་རེད། ཕ་མ་ཞར་ཁོག་ཡིན་ནའི་འདི་ཡག་བྱས་པ་རེད། ཁྱེད་རང་གི་སྐད་ལུགས་འདྲ་མིན་སྣ་ཚོགས་ཤིག་ནས་ལས་ངས་དང་པོ་ཕ་སྐད་དེ་ངེད་ལ་སྦྱོངས་ཟེར་ལབ་བཞག་པ་ད་གོ་ཆོག་གས། དེ་ང་རང་ཚོས་ང་རང་ཚོ་ཡོན་མགྱོགས་རིག་གནས་དེ་ཚོ་དངོས་གནས་ཕ། བེད་སྤྱོད་དེ་ཚོ་ཕུན་སུམ་ཚོགས་པོ་དང་། འོ། མ་ཉམས་པ་སླར་གསོ་བྱས་མ་ཉམས་གོང་འཕེལ་དང་དེ་འདྲས་བྱེད་འོར་ད། པ་ཕྱི་ལོགས་དེ་ཚོ་ཞེ་དྲག་བྱེད་ཨ་མ་རེད། ཕན་ཞུ་ཐོག་མ་རེད་ཇོ་གོ་ཚོང་ཡ།